The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་སྲིད་འཛིན་བྷའི་ཌེན་ཕེབས་རྒྱུ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་གོང་ས་མཆོག་གི་བརྟན་བཞུགས་ལ་ཕུལ་མཁན་གཞུང་ཞབས་ཟུར་པ་རྣམས་ལ་ཆེ་བསྟོད་དང་སྣེ་ལེན་གནང་ཡོད་པའི་སྐོར། ཐའེ་ཝན་གྱི་གྲུ་ཁའི་རྒྱ་མིའི་མཚོ་སྲུང་ལས་བྱེད་ཟུར་པ་ཞིག་གིས་མགྱོགས་གྲུ་བཏང་ནས་ཧམ་འཛུལ་བྱས་པའི་སྐོར། གཞན་ཡང་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་བཞིན་གསན་རོགས་གནང་། དེ་ནས་ང་ཚོའི་གནས་ཚུལ་ཐོག་མ་དེ་ཞུ་རྒྱུར། གཟའ་ལྷག་པར་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་སྲིད་འཛིན་བྷའི་ཌེན་ཕེབས་རྒྱུ་ཡིན་པ་རེད། ཚོགས་ཆེན་སྟེང་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཡུ་ཀེ་རེན་གྱི་དམག་ལ་འགྲོ་སོང་གཏོང་ཕྱོགས་སྐོར་གསུང་འཆར་ཡོད་པ་དང་། ཡང་ཡུ་རོབ་ཀྱི་ཆབ་སྲིད་སྡིངས་ཆར་འགྱུར་བ་ཞིག་ཕྱིན་ནས་གཡས་ཕྱོགས་པར་རྒྱལ་ཁ་སོན་ཡོད་པར་བརྟེན། སྲིད་འཛིན་གྱི་འཆར་གཞི་རྣམས་ལ་ལེགས་འགྲུབ་ཡོང་མིན་གསལ་པོ་མེད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཡུ་ཀེ་རེན་གྱི་དམག་སར་ཨུ་རུ་སུའི་དམག་མི་རྣམས་མདུན་སྐྱོད་བྱེད་བཞིན་ཡོད་པའི་སྐབས་འདིར། དམག་ལ་རོགས་རམ་མུ་མཐུད་ནས་གནང་རྗེས། ཨ་རི་དང་ཡུ་རོབ་ཀྱི་ཁྲལ་སྤྲད་མཁན་ཚོ་ཡིད་ཐང་ཆད་བཞིན་ཡོད། ཨ་མི་རི་ཀའི་འཆར་གཞི་བྱས་ན། ཡུ་ཀེ་རེན་ལ་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཌོ་ལར་ཐེར་འབུམ་50ཡི་བུ་ལོན་གཡར་རྒྱུ་དང་། ནུབ་ཕྱོགས་ཀྱི་དངུལ་ཁང་སོགས་སུ་བཞག་པའི་ཨུ་རུ་སུའི་དངུལ་ཌོ་ལར་ཐེར་འབུམ་280ཙམ་ཡོད་པ་དེའི་སྐྱེད་ཀ་ནས་བུ་ལོན་འཇལ་བཅུག་འདོད་ཡོད་པ་རེད། བདུན་ཕྲག་སྔོན་མར་ཕ་རི་སི་རུ་སྲིད་འཛིན་བྷའི་ཌེན་གྱིས་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་དང་མཉམ་དུ་བཀའ་མོལ་གནང་འདུག་ཨ་མི་རི་ཀས་ཁྱེད་རང་ལ་རྒྱབ་སྐྱོར་ཞུ་བཞིན་ཡོད། ཁྱེད་ནི་བཙན་ཤེད་ལ་ཁ་གཏད་ལངས་མཁན་གྱི་ཀ་བ་ལྟ་བུ་དེ་ཆགས་ཡོད་ཅེས་བརྗོད་འདུག་ཟླ་བ་སྔོན་མར་སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་ནས་བཟོས་པའི་གློག་གི་མོ་ཊར་ཁྲལ་100%སྤར་ཡོད་པ་དང་། སྲིད་འཛིན་བྷའི་ཌེན་གྱིས་རྒྱ་ནག་གིས་རྒྱལ་སྤྱིའི་ཁྲོམ་རའི་ནང་ཅ་ལག་གོང་ཁེ་པོ་སྤུངས་བཞིན་ཡོད་པ་དེ་ཉུང་དུ་གཏོང་ཆེད། འབྱོར་ལྡན་རྒྱལ་ཁབ་བདུན་གྱི་བརྒྱུད་ནས་ཐབས་ཤེས་གཏོང་འདོད་ཡོད་པ་རེད། འོན་ཀྱང་འདས་པའི་གཟའ་མཇུག་ལ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལས་གཡས་ཐལ་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་པར་བརྟེན། ཧྥ་རན་སི་གི་སྲིད་འཛིན་མེ་ཁོན་དང་འཇར་མ་ནིའི་འགོ་ཁྲིད་ཨོ་ལབ་ཤོལ་སི་གཉིས་ཀྱི་ཆབ་སྲིད་ཀྱི་ནུས་པ་སྐྱོ་རུ་ཕྱིན་པར་བརྟེན། འབྱོར་ལྡན་རྒྱལ་ཁབ་བདུན་གྱིས་རྒྱ་ནག་དང་ཨུ་རུ་སུར་ལངས་ཕྱོགས་དེ་ག་འདྲ་ཆགས་མིན་བརྟན་པོ་མེད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རྡ་རམ་ས་ལར་འཛམ་གླིང་ཡུལ་གྲུ་འདྲ་མིན་ནས་གོང་ས་མཆོག་ལ་བརྟན་བཞུགས་ཆེད་དུ་འཛོམས་པའི་གཞུང་ཞབས་ཟུར་པ་རྣམས་ལ་ཆེ་བསྟོད་དང་སྣེ་ལེན་གནང་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཤམ་ལ་གསན་གཟིགས་གནང་རོགས་གནང་། བཀའ་ཤག་ནང་ལ་ཡང་བཀའ་བློན་ཁྲི་པ་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་ཆེད་བཅར་གནང་མཁན་གྱི་གཞུང་ཞབས་ཟུར་པ་རྣམས་ལ་བོད་མིའི་སྒྲིག་འཛུགས་ནས་ཆེ་བསྟོད་སྣེ་ལེན་གྱི་མཛད་སྒོ་ཞིག་སྤྱི་ཟླ་6པའི་ཚེས་11ཉིན་རྒྱབ་སྲིད་སྐྱོང་ཚོགས་ཁང་དུ་ཚོགས་གནང་སོང་ལ། སྐབས་དེར། ད་ལྟའི་དུས་ཚོད་ལ་ང་ཚོ་གྲུབ་འབྲས་ག་འདྲས་ཅིག་ཐོན་གྱི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་བོད་མི་ཚོའི་གི་ཞུམ་པ་མེད་པའི་སྙིང་སྟོབས་དང་ཨ་ནི་རྒན་རབས་ཚོ་གི་སྐུ་ལས་བསྐྱོན་ནས་བྱུང་རྗེས་ད་ཁོང་རྣམ་པ་ཚོའི་གི་ས་བོན་བཏབ་བཞག་པ་འདི་གི་འབྲས་བུ་འདི་གའི་འདི་ད་ལྟ་ང་ཚོ་རྟོགས་ཀྱི་ཡོད་པའི་བཟོ་འདྲ་ཅིག་གི་གནས་སྟངས་ཤིག་ང་ཚོས་མཐོང་བསྡད་ཀྱི། ཡང་སྲིད་སྐྱོང་མཆོག་གིས་དབུས་ལས་ཁུངས་ནང་ཁུལ་གྱི་ཡིག་ཚང་ཁག་གི་ནང་དེ་སྔ་བཞིན་ཤོག་གུ་བེད་སྤྱོད་གཏང་དགོས་ཀྱི་མེད་པ་དང་། ད་ལྟའི་ཆར་གློག་འཕྲིན་ཡིག་ཚགས་ཀྱི་ཐོག་ནས་ལས་ཁུངས་ཕན་ཚུན་འབྲེལ་བ་བྱེད་བཞིན་ཡོད་པ་མ་ཟད། འདི་ལོ་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་རྣམས་ཀྱིས་དབུས་ལས་ཁུངས་དབར་འབྲེལ་བ་བྱེད་ཡ་དེ་དག་ཀྱང་གློག་འཕྲིན་ཡིག་ཚགས་ཀྱི་ཐོག་ནས་འབྲེལ་བ་བྱེད་ཡ་བཟོ་བཞིན་ཡོད་པ་གསུངས་གནང་བ་དང་སྦྲགས། ད་1959ནས་བྱས་ནས་ད་ལྟ་བར་དུ་ཡིག་ཆ་གསོག་འཇོག་བྱས་བཞག་པ་དེ་གའི་ཚང་མ་ལོ་ཌི་ཇི་ཊའི་ཛི་བྱས་བྱས། འདི་ལ་ཡ་ད་ཅིག་དཀར་ཆག་ཅིག་བཟོ་དགོས་ཡ་རེད། དེ་ཌི་ཇི་ཊའི་ཛི་བྱེད་ཡ་ད་ང་ཚོ་འགྲིག་འགྲོ་གི་འདུག་ཁོ་སི་ཀེན་བྱེད་ཡ་དང་དེ་ཚོ་ཕྲན་ག་དེ་ལས་བྱེད་ལས་བྱས་འགྲིག་འགྲོ་གི་འདུག་སྟེ། ཡིན་ནའི་དཀར་ཆག་བཟོ་ཡ་འདི་ལ་ཡ་དངོས་གནས་བྱས་ན་གཞུང་ཞབས་ཟུར་པ་དེ་འདྲས་འདིའི་སྒང་ལ་ཡ་ཅིག་ང་ཚོ་རོགས་གནང་ཐུབ་པ་ཡིན་ན་རྒྱ་གར་བཞུགས་མཁན་ཚོ་ཡིན་པ་ཡིན་ན་ང་ཚོ་དོད་དེ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་བཞིན་རོགས་གནང་ཐུབ་པ་ཡིན་ན་ཡིག་ཆ་འདི་གའི་འདི་དཀར་ཆག་བཟོས་པ་ཡིན་ན་གཞུང་ང་ཚོ་འཚོལ་བདེ་པོ་ཞེ་པོ་ཅིག་ཆགས་ཡ་གི། དེ་ཡོད་དུས་ད་ལྟ་ད་ཡོད་ལས་བྱེད་ཚོ་འདིའི་སྒང་ལ་བཞག་པ་ཡིན་ན་ནི་ཡོང་གི་མི་འདུག་ཨ་ནི་ལས་བྱེད་གསར་པ་དེ་འདྲས་བཞག་པ་ཡིན་ན་ནི་ཡང་སྔས་མའི་གི་བྱུང་རབས་འདི་ག་དེ་རྒྱུས་མེད་པ་བྱས་གནད་དོན་རྒྱུས་མེད་དུས་ཙམ་པ་ལ་ཡང་ཁོ་ཨ་ལས་རྒྱུས་ལོན་ཞུ་ནས་ཅིག་ཡོང་བསྡད་དགོས་ཀྱི་འདུག་ཨ་ནི་གཞུང་ཞབས་ཟུར་པ་ཚོས་ང་ཚོ་ཕྱག་རོགས་གནང་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་དེ་ནས་ཡང་ཅིག་སི་ཀེན་བྱས་བཞག་པའི་གི་ཀོ་པི་འདི་ག་དེ། ཨ་ནི་ཕར་དྲ་ཐོག་ནས་ཕར་ཕུལ་བྱས་ཡང་བཟོ་ཐུབ་ཡ་དེ་འདྲའི་འདུག་པས། དེ་ཚོའི་ཐབས་ཤེས་འདྲ་བོ་ཅིག་ཡང་སོ་སོ་ས་གནས་མི་འདྲ་མི་འདྲ་བཞུགས་ཀྱི་ཡོད་པ་ཡིན་ན་ཨ་ནི། གཞི་རྩའི་ད་རེས་ཀྱི་མཛད་སྒོའི་ཐོག་བཀའ་བློན་ཁྲི་ཟུར་དང་བཀའ་ཟུར། ཁྲིམས་ཟུར། དེ་བཞིན་དྲུང་ཆེ་ཟུར་པ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་གང་ས་ནས་ཕེབས་པའི་གཞུང་ཞབས་ཟུར་པ་300ལྷག་དང་། ལས་ཐོག་སྲི་ཞུའི་ལས་བྱེད་རྣམས་ལྷན་འཛོམས་ཐོག་གཞུང་ཞབས་ཟུར་པ་དྲུག་ནས་དེ་སྔ་སོ་སོས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བའི་སྐབས་སུ་མཐུན་རྐྱེན་གང་ཡོད་པ་དང་། སྐབས་དེ་དུས་ཀྱི་ཉམས་མྱོང་དང་། ལས་ཐོག་སྲི་ཞུ་བ་ཚོར་ལམ་སྟོན་སོགས་ཀྱི་ཐད་ལ་བཀའ་སློབ་གསུང་བཤད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཐའེ་ཝན་གྱི་གྲུ་ཁའི་བབས་ཚུགས་ལ་ཁྲིམས་འགལ་སྒོ་ནས་མགྱོགས་གྲུ་བཏང་མཁན་དེ་རྒྱ་ནག་གི་མཚོ་སྲུང་ལས་བྱེད་ཟུར་པ་ཞིག་ཡིན་པ་དང་། ཐའེ་ཝན་གཞུང་གིས་དོན་རྐྱེན་དེའི་སྐོར་ཞིབ་འཇུག་བྱེད་བཞིན་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་6་པའི་ཚེས་9་ཡི་ཉིན་རྒྱ་ནག་གི་སྐྱེས་པ་ཞིག་གིས་མགྱོགས་གྲུ་ཞིག་བཏང་སྟེ་ཁྲིམས་འགལ་གྱིས་ཐའེ་ཝན་གྱི་གྲུ་ཁ་ཞིག་ཏུ་ཧམ་འཛུལ་བྱས་ཚར་བའི་རྗེས་སུ་འཛིན་བཟུང་ཐེབས་ཡོད་པ་དང་། ཁོ་པ་ནི་དེ་སྔོན་རྒྱ་ནག་གི་མཚོ་དམག་གི་གྲུ་དཔོན་ཟུར་པ་ཞིག་ཡིན་པ་ཤེས་རྟོགས་བྱུང་ཡོད་པ་མ་ཟད། བྱེད་སྟངས་དེ་ནི་རྒྱ་ནག་གིས་ཐའེ་ཝན་གྱི་འགོག་སྲུང་ནུས་པ་ལ་ཉམས་ཚོད་ལེན་གྱི་ཡོད་སྲིད་པའི་ཐད་ལ་ཐའེ་ཝན་གྱི་ཕྱོགས་ནས་དོགས་པ་བྱེད་ཀྱི་ཡོད་པ་རེད། 这是违反两岸条例 མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་ཡོད་སྒྲིག་སྲོལ་དང་ཕྱི་མི་གནས་སྤོ་ཡི་ཁྲིམས་དང་རྒྱབ་འགལ་བྱས་ཡོད་པ་དང་། ད་ལྟ་དོགས་ཡོད་སྐྱེས་པ་དེ་ལ་ཞིབ་བཤེར་བྱེད་བཞིན་པའི་སྒང་ཡིན། གལ་སྲིད་ཁྲིམས་ཆད་ཕོག་པ་ཡིན་ན་གློད་གྲོལ་ཐོབ་པའི་རྗེས་སུ་འབྲེལ་ཡོད་གྲོས་མཐུན་གཞིར་བཟུང་རྒྱ་ནག་སྐམ་ས་ཆེན་པོ་ལ་ཕྱིར་ལོག་བཏང་གི་ཡིན། དེ་བཞིན་ཐའེ་ཝན་གྱི་རྒྱལ་སྲུང་དཔོན་པོ་ཀུའུ་ལི་ཞུང་ལགས་ཀྱིས་ཀྱང་གསར་འགོད་པ་ཚོ་ལ་དོན་རྐྱེན་དེ་ནི་རྒྱ་ནག་གིས་ཐའེ་ཝན་གྱི་འགོག་སྲུང་ནུས་པ་ལ་ཉམས་ཚོད་ལེན་སྟངས་ཤིག་ཡིན་སྲིད་པ་རེད་ཅེས་བརྗོད་འདུག 那中国大陆不断地对台湾也好，其他 རྒྱ་ནག་གིས་མངོན་གསལ་དོད་པོ་མེད་པའི་ཐོག་ནས་ཐའེ་ཝན་དང་དབྱེ་མཚམས་གསལ་པོ་མེད་པའི་ཁྱབ་ཁོངས་ཀྱི་ནང་ནས་ཉམས་ཚོད་ལེན་གྱི་ཡོད་ཙང་། ང་ཚོ་ག་དུས་ཡིན་ན་ཡང་དེ་ལ་དོགས་ཟོན་བྱེད་དགོས་ཀྱི་རེད། གཞན་ཡང་ཐའེ་ཝན་རྒྱ་མཚོ་ལྷན་ཚོགས་ཀྱི་འགན་འཛིན་ཀོན་པིན་ལིན་ལགས་ཀྱིས་གསར་འགོད་པ་ཚོ་ལ། སྔར་གྱི་དོན་རྐྱེན་གཞན་དང་མ་འདྲ་ས་ཞིག་ནི་ད་རེས་ཀྱི་དོན་རྐྱེན་དེའི་ནང་གི་མི་དེ་རེད། སྐྱེས་པ་དེའི་མིང་ལ་རོན་ཞེས་འབོད་ཀྱི་ཡོད་པ་དང་། མི་སྤྱིར་བཏང་ཞིག་མ་ཡིན་པར་རྒྱ་ནག་གི་མཚོ་དམག་རུ་ཁག་ཅིག་གི་གྲུ་དཔོན་ཟུར་པ་ཞིག་རེད་ཅེས་དང་། 他不会把他的目的明白地告诉 འདས་པའི་ལོ་ངོ་གཅིག་ཙམ་གྱི་རིང་ལ་དེ་ལྟ་བུ་ཡི་དོན་རྐྱེན་ཐེངས་18་ཙམ་བྱུང་ཡོད་པ་རེད། དེའི་ནང་ནས་མང་ཆེ་བ་ཐའེ་ཝན་མངའ་ཁུལ་དང་ཡང་ན་རྒྱ་ནག་དང་ཐག་ཉེ་སའི་གླིང་ཕྲན་གྱི་ཉེ་འཁྲིས་སུ་བྱུང་ཡོད་པ་དང་། རྒྱ་ནག་གིས་ཆབ་སྲིད་དང་མ་ལག་ལྡན་པའི་ཐོག་ནས་ཐའེ་ཝན་ལ་ཉམས་ཚོད་ལེན་གྱི་ཡོད་པ་དེ་ལ་ཐའེ་ཝན་རྒྱ་མཚོ་ལྷན་ཚོགས་ཀྱི་ངོས་ནས་འཆར་གཞི་ཡུན་རིང་བཏིང་རྒྱུ་ཡིན་ཞེས་བརྗོད་འདུག། གསར་འགོད་པ་ཚོས་མིང་ལ་རོན་ཞེས་འབོད་པའི་རྒྱ་མིའི་སྐྱེས་པ་དེ་ནི་དོན་དམ་ལ་ཐའེ་ཝན་ལ་ཉམས་ཚོད་ལེན་དུ་བཏང་པ་ཡིན་ནམ། ཡང་ན་རང་དབང་དམངས་གཙོ་ལྡན་པའི་ཐའེ་ཝན་ནང་ལ་བྲོས་བྱོལ་དུ་སླེབས་པ་ཡིན་ནམ་ཞེས་དྲི་བ་འདྲི་དུས། ཀོན་པིན་ལིན་ལགས་ཀྱིས་དེ་དོན་དེ་ལ་ཁོང་ཚོ་ཡིས་ཐའེ་ཝན་རྒྱལ་ཁབ་བདེ་འཇགས་ལས་ཁུངས་དང་མཉམ་ལས་ཀྱི་ཐོག་ནས་མུ་མཐུད་ནས་ཞིབ་བཤེར་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་འདུག། ད་ལོ་ཡི་སྤྱི་ཟླ་3་པའི་ནང་ཐའེ་ཝན་གྱི་མི་སེར་གཉིས་ཅིན་མེན་གླིང་ཕྲན་ནས་གྲུ་གཟིངས་སྒང་ལ་བསྡད་ནས་ཉ་འཛིན་དུ་འགྲོ་དུས། ལམ་ནོར་ཤོར་ནས་ཅིན་མེན་ཉེ་འཁྲིས་ཀྱི་རྒྱ་ནག་གི་མཚོ་ཁུལ་ཞིག་ཏུ་འཛུལ་མ་ཐག་ཏུ་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་སུ་མི་གཅིག་ལམ་སང་གློད་གྲོལ་བཏང་ཡོད་ཀྱང་། མི་གཞན་ཞིག་དེ་དམག་མི་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ད་དུང་རྒྱ་ནག་ཏུ་བཀག་སྐྱིལ་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། ང་ཚོའི་དེ་རིང་གི་ཀུན་གླེང་གསར་འགྱུར་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་མོར་ཁ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གྲོས་འཆར་ལ་སྤྱི་མོས་སྒོ་ནས་རྒྱབ་སྐྱོར་གནང་འདུག། གྲོས་འཆར་ནང་བོད་མི་མང་དང་བོད་ལ་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་། ཆོས་ལུགས་ཀྱི་སྲིད་བྱུས་དེ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྲེང་རྗེས་མ་འདེམས་རྒྱུ་སོགས་ཀྱི་ཐོབ་ཐང་ཡོད་རེད་ཅེས་འཁོད་ཡོད་པ་རེད། གྲོས་ཚོགས་འོག་མར་བྷི་ཁྱུ་ཆབ་སྲིད་ཚོགས་པའི་འཐུས་མི་ཨ་ལེག་སིས་ཀྱིས་གྲོས་འཆར་དེ་ངོ་སྤྲོད་གནང་ཡོད་པ་རེད། Canada Tibet Committeeའམ་ཁ་ན་ཌའི་བོད་དོན་ཚོགས་ཆུང་གི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས། གྲོས་འཆར་དེར་གྲོས་ཚོགས་ནང་སྤྱི་མོས་རྒྱབ་སྐྱོར་ཐོབ་པར་ང་ཚོར་དགའ་སྤྲོ་བྱུང་། གྲོས་ཚོགས་འོག་མའི་ཆབ་སྲིད་ཚོགས་པ་ཚང་མས་བོད་ལ་རྒྱབ་སྐྱོར་ཡོད་པ་གྲོས་འཆར་སྤྱི་མོས་བྱུང་བ་ནས་གསལ་པོ་ཆགས་ཡོད་ཅེས་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་མེ་འཕེན་མཚམས་འཇོག་གི་གྲོས་འཆར་ལ་ཧ་མ་སི་དྲག་སྤྱོད་ཚོགས་པས་ངོས་ལེན་བྱས་འདུག། ཧ་མ་སི་གི་འགོ་ཁྲིད་ས་མི་ཨ་བུ་ཟ་རི་ཡིས་གྷ་ཛ་ནས་ཨི་སི་རལ་གྱི་དམག་མི་ཕྱིར་འཐེན་བྱེད་རྒྱུ་སོགས་འཁོད་པའི་གྲོས་ཆོད་ཀྱི་ནང་དོན་ཞིབ་ཕྲར་གྲོས་མོལ་བྱ་རྒྱུ་ཡིན་པ་དང་། འོན་ཀྱང་རྒྱལ་ཚོགས་ལ་ཆེད་གཏོང་གནང་པའི་ཨི་སི་རལ་གྱི་སྐུ་ཚབ་ཀྱིས་རྒྱལ་འབྲེལ་བརྒྱུད་མི་གཏའ་གློད་གྲོལ་ལ་ཧ་མ་སི་གིས་ངོས་ལེན་བྱས་མེད་པར་བརྟེན། ཨི་སི་རལ་གྱི་མི་གློད་གྲོལ་ཐོབ་རྒྱུར་དྲག་པོའི་ཐབས་ལམ་དགོས་མཁོ་ཆགས་ཡོད་པ་གསལ་པོ་ཡོད་ཅེས་བརྗོད་པ་དང་། ད་དུང་ཨི་སི་རལ་གྱིས་ཧ་མ་སི་རྩ་མེད་གཏོང་རྒྱུ་དང་མི་གཏའ་ཚང་མ་ཕྱིར་སློག་བྱ་རྒྱུ་སོགས་རྩ་འཛིན་ལངས་ཕྱོགས་ལ་འགྱུར་བ་མེད་པར་གནས་ཡོད་ཅེས་བརྗོད་འདུག། རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་ཚར་བའི་རྗེས་ལ་སྲིད་བློན་མོ་དི་ཡིས་ཐེངས་གསུམ་པར་གཞུང་འཛིན་སྐྱོང་གནང་བཞིན་ཡོད་པ་དང་། ཕྱི་སྲིད་བློན་ཆེན་གྱི་གོ་གནས་ལ་སྐུ་ཞབས་ཇའི་ཤང་ཀར་རང་འཇགས་གནས་ཡོད་པ་དང་བསྟུན། ཁོང་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ང་ཚོས་གནད་དོན་ཨང་དང་པོ་དེ་ཁྱིམ་མཚེས་རྒྱལ་ཁབ་རྣམས་ལ་འབྲེལ་ལམ་འཛིན་རྒྱུ་དེ་བརྩི་རྒྱུ་ཡིན། དེ་ནི་མོ་དི་གཞུང་གི་དོན་དག་གལ་ཆེན་པོར་བརྩི་རྒྱུ་རེད་ལ། བརྩི་ཡང་དགོས་ཀྱི་རེད་ཅེས་གསུངས་འདུག། Looking ahead, definitely. མ་འོངས་པར་བལྟས་སྐབས་ཕྱི་སྲིད་བློན་ཆེན་གྱི་དབྱིན་སྐད་ཐོག་ལ། སྲིད་བློན་གྱིས་ང་ཚོར་གཞི་རྩའི་ལམ་སྟོན་གཉིས་གནང་ཡོད། དང་པོ་ནི་རྒྱ་གར་ཨང་དང་པོ་འཇོག་རྒྱུ་དང་། གཉིས་པ་ནི་འཛམ་བུ་གླིང་དེ་ཁྱིམ་ཚང་གཅིག་ལ་བརྩི་རྒྱུ་དེ་རེད། The Indian foreign policy. ལམ་སྟོན་དེ་གཉིས་གཞི་རྩར་བཞག་ནས་རྒྱ་གར་གྱི་ཕྱི་འབྲེལ་སྲིད་བྱུས་འཛིན་རྒྱུ་ཡིན་ཅེས་གསུངས་འདུག། མཚམས་འདི་ནས་ང་ཚོའི་དེ་རིང་གི་གཟའ་ལྷག་པའི་ཀུན་གླེང་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གཟིགས་གནང་རོགས་གནང་།